རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཉི་མ་ཁ་ཤས་ཀྱི་སྔོན་ལ་ཝེ་ནམ་གྱི་ཞི་བདེའི་ལས་འགུལ་བ་དང་ནང་པའི་དགེ་སློང་ཐིག་ན་ཧན་དགུང་ལོ་99་གི་ཐོག་ལ་སྐུ་ཚེ་འཕེན་པ་རྫོགས་པར། འཛམ་གླིང་ས་ཆ་གང་ས་ནས་ཁོང་གི་རྗེས་འབྲང་བ་མང་པོ་ཅིག་གིས་མྱ་ངན་ཞུ་བཞིན་པ་རེད། དགེ་སློང་ཐིག་ན་ཧན་ནི་ནུབ་ཕྱོགས་སུ་ནང་ཆོས་ལ་དྲན་པ་ཉེར་བཞག་གི་ལྟ་སྤྱོད་ངོ་སྤྲོད་གནང་མཁན་ནང་པའི་དགེ་རྒན་ཐོག་མའི་གྲས་དང་། ལྷག་པར་དུ་དུས་རབས་20་པའི་ནང་ལ་ནང་པའི་ལྟ་སྤྱོད་ལ་བརྟེན་ནས་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་པ་ཞེས་པའི་དགོངས་པ་ཁྱབ་སྤེལ་གནང་ཡོད་པ་རེད་འདུག་གཞན་ཡང་དགེ་སློང་ཐིག་ན་ཧན་ནི་ཝེ་ནམ་དམག་འཁྲུག་ལ་ཞི་བའི་ངོ་རྒོལ་བྱས་ཏེ། ད་ལོ་ངོ་40་ལྷག་ལ་བཙན་བྱོལ་དུ་བཞུགས་མྱོང་མཁན་བཅས། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་དགེ་སློང་ཁོང་གི་ངོ་མཚར་གྱི་མཛད་སྤྱོད་གཙོས་སྐུ་ཚེའི་ལོ་རྒྱུས་ཀྱི་སྐོར་ལ་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་གདན་འདྲེན་ཞུས་ཡོད། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་སྐྱིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོས་ད་ལྟ་ཝེ་ནམ་གྱི་ནང་པའི་དགེ་སློང་ཁོང་ད་ལྟ་སྐུ་གཤེགས་པ་གི་རྗེས་སུ་འཛམ་གླིང་ས་ཆ་མང་པོ་ནས་ད་མྱ་ངན་ཞུ་བཞིན་པ་གི་ཡི་གེ་དེ་ཚོ་མང་ཆེ་ཤོས་ལ་ལྟ་ཡོང་དུས་སྐབས་ལ། ད་ད་ལྟའི་དུས་ཚོད་འདི་ལ་ཨ་ནི་ནང་པའི་ཆོས་དེ་དར་སྤེལ་གཏོང་མཁན་དང་དགེ་རྒན་བརྩིས་ཡོང་དུས་སྐབས་ལ། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཕར་ཕུད་པའི་རྗེས་སུ་ཁོང་སྐད་གྲགས་ཆེན་པོ་རེད། མང་ཆེ་ཤོས་ཀྱིས་དེ་འདྲའི་གླེང་སློང་བྱས་བཞག་འདུག་དེ་ཡིན་དུས་དགེ་བཤེས་ལགས་ཕལ་ཆེར་རྒྱུས་མངའ་ཟབ་མོ་ཡོད་ཀྱི་རེད། ང་ཚོའི་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་ད་ལྟ་ཝེ་ནམ་གྱི་དགེ་སློང་ཁོང་སྤྱིར་བཏང་ག་འདྲའི་འདྲ་བོ་ཞིག་ཡོད་རེད། ག་འདྲའི་འདྲ་བོ་ངོས་འཛིན་བྱེད་དགོས་པ་རེད། ངོ་སྤྲོད་ཅིག་གནང་རོགས། ད་ནི་དགེ་སློང་ད་ནི་གནས་བརྟན་ཐིག་ནན་ཧ། མཚན་ཐིག་ནན་ཧ་ཞུ་གི་ཡོད་རེད། ཁོ་རང་ད་ནི་འདི་གཙོ་བོ་ད་ནི་འདི་ཝེ་ཏི་ནམ་མིས་ཀྱི་གནས་བརྟན་པ་དང་དགེ་སློང་ཅིག་ཡིན་པ་ཅིག་ལ་ཡ། ཉམས་བཞེས་གནང་ཡས་ཀྱི་ནང་ཆོས་ཀྱི་ད་ངོ་བོ་གཙོ་བོ་དེ་ད་ནི་འདི་བསམ་གཏན་པའི་ཉམས་ལེན་དེ་རེད། ཛེན་ཟེར་དེ་ད་རི་པིན་སྐད་ལ་ཡ། རི་པིན་ནང་ལོགས་ལ་ཡ་ཛེན། ཨ་ནི་འདི་ད་ནི་ཁོ་རང་ད་ནི་སྔོན་མ་60འི་ནང་དུ་བ་བཙན་བྱོལ་ལ་ཕེབས་བྱས། ད་ནི་འདི་ཝེ་ཏི་ནམ་གྱི་དམག་གི་ཐོག་ལ་ཡང་ངོ་རྒོལ་ཤུགས་ཆེན་པོ་གནང་། ཞི་བདེའི་ལས་འགུལ་སྤེལ། ཨ་ནི་བཙན་བྱོལ་ཐོག་མར་ཕེབས་ས་དེ་ཧྥ་རན་སི་ལ་ཡང་ཕེབས། ཨ་ནི་ཕ་གིའི་དགོན་པ་ཆུང་ཆུང་ཅིག་བཏབ་བྱས། ད་ནི་Plum Village་ཟེར་གྱི་རེད། འདིའི་གི་ད་ཁམ་བུའི་གྲོང་སྡེ། ཁམ་བུའི་གྲོང་གསེབ་ཟེར་ཞུ་བ་ད། དེ་ཨ་ནི་ཁོ་རང་གི་community་འདུས་སྡེ་ཆུང་ཆུང་ཞིག་བཙུགས་བྱས། ཨ་ནི་དེ་ནས་གཞི་ནས་ལས་འགུལ་སྤེལ། ཨ་ནི་ད་ནི་འདི་60འི་ནང་དུ་བ་ནས་ད་ནི་འདི་ཨ་རིའི་གང་ལྟར་འགྲོ་བ་མི་གཅིག་གྱུར་དང་དེ་ཚོའི་ཐོག་ལ་ཡ་སྤྱི་ཚོགས་ཀྱི་ཐོག་ལ་ཡ་དམིགས་བསལ་གྱི་ཤུགས་རྐྱེན་ཆེན་པོ་ཐེབས་པའི་དབུ་ཁྲིད་ད་ནི་འདི་Doctor Martin Luther King Junior་དང་མཉམ་པོ་འབྲེལ་བ་བྱུང་བྱས། Doctor Martin Luther King་ལ་ཡ་ཨ་ནི་ད་ནི་འདི་ཝེ་ཏི་ནམ་གྱི་དམག་གི་ཐོག་ལ་ཡ་ཞི་བའི་ལས་འགུལ་ཐོག་རྒྱབ་སྐྱོར་གནང་རོགས་གནང་གསུངས་བྱས་འདུག་ཟེར་ནས་འབྲེལ་བ་བྱུང་ཡོད་རེད། ད་ཡིན་ན་ད་ལྟ་ཁོ་རང་འདི་ནུབ་ཕྱོགས་ནང་ལོགས་ལ་ཡ་ཁྱབ་ཆེན་པོ་ཡོང་ཡས་འདི་ཁོ་རང་གི་ད་ལྟ་འདི་དྲན་པ་ཉེར་བཞག་གི་ཉམས་ལེན་འདི་ཁྱབ་ཆེན་པོ་སྤེལ་ཡོད། ད་འདི་གང་ལྟར་ཅིག་ལྷག་པར་དུ་ད་ལྟ་འདི་Engaged Buddhism་ལབ་བྱས། ཨ་ནི་གང་ལྟར་ནང་ཆོས་ཀྱི་ཐོག་ནས་ནང་ཆོས་ཉམས་ལེན་པ་ཚོ་གིས་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་གནས་ཚུལ་དང་ཞི་བདེ་སྤེལ་ཡག་དང་དེ་ཚོའི་ཐོག་ལ་ཡ་ལས་འགུལ་ལག་ལེན་བསྟར་ཡག་གི་གང་ལྟར་ད་སྤྱོད་པ་དང་ལྡན་པའི་ཟེར་ཅིག་ད་སྤྱོད་པའི་ཐོག་ལ་ཡ་ལག་ལེན་བསྟར་ཐུབ་པའི་གི་ཨ་ནི་ནང་ཆོས་ཀྱི་ཉམས་ལེན་ཟེར་ཅིག་Engaged Buddhism་ཟེར་ཅིག་ཁོ་རང་གི་ལམ་ལུགས་ཅིག་སྤེལ། ཨ་ནི་སྤྱི་བཏང་མ་གཞི་ཁོ་རང་ཡང་རྩོམ་འབྲི་མཁས་པ་རེད། སྙན་ངག་གི་བྲིས་གནང་མཁན་ཅིག་རེད། འདི་འདྲའི་གི་ཐོག་ནས་ཨ་ནི་ཁོ་རང་གི་ཉམས་མྱོང་དང་དེ་འདྲ་ཨ་ནི་ནང་ཆོས་སྤེལ་ཡག་དང་ལྷག་པར་དུ་ད་ལྟ་འདི་དྲན་པ་ཉེར་བཞག་སྐོར་ལ་ཡ་དེབ་མང་པོ་བྲིས་གནང་། ཨ་ནི་འདིའི་སྒང་ལ་ད་ལྟ་ཁོ་རང་གི་གྲགས་ཆེ་ཤོས་ཅིག་ལ་ཡ་སྟོན་པའི་རྣམ་ཐར་ཡག་པོ་ཞེ་པོ་ཅིག་བྲིས་ཡོད། ད་སྟོན་པའི་རྣམ་ཐར་ངོ་མ་རང་ད་མ་རེད། དེ་རྟོག་བཟོ་བཅོས་སྒྲུང་གི་གང་ལྟར་ཆ་རྐྱེན་བེད་སྤྱོད་བྱས་བྱས། གཙོ་བོ་གནས་བརྟན་སྡེ་པའི་གཞུང་ནས་བྱུང་བའི་སྟོན་པའི་རྣམ་ཐར་དེ་གི་རྩ་བ་ལ་བཞག་བྱས་ཨ་ནི་སྙིང་རྗེ་པོ་ཞེ་དྲག་བྲིས་ཡོད་རེད། དེ་དང་དེ་ནང་བཞིན་གྱི་ཨ་ནི་The Being Peace་ཟེར་དེ་བྲིས་བྱས། དེ་གང་ལྟར་སྤྱི་བཏང་འཛམ་བུ་གླིང་ནང་ལོགས་ལ་ཡ་ནང་པའི་དགེ་སློང་གི་ཐོག་ནས་གང་ལྟར་མཚན་སྙན་ཆེན་པོ་རེད། ཁོ་རང་རྗེས་འཇུག་མང་པོ་རེད། ཨ་ནི་ག་ས་ག་ལ་ཡ་ད་ནི་དེ་ད་ཧྥ་རན་སི་ཧྥ་རེན་ཆི་གི་སྐད་ཀྱི་སྐྱོན་གྱི་ཡོད་རེད། ཨ་ནི་དབྱིན་ཇི་སྐྱོན་འདི་འདྲའི་གི་ཐོག་ནས་གང་ལྟར་མཚན་སྙན་ཆེན་པོ་རེད། ད་ད་ནི་དེ་ཁོ་རང་དགོངས་པ་མྱ་ངན་ལས་འདས་པའི་གཞུག་གུ་དེ་གསར་འགོད་མང་པོ་ཅིག་གི་ནང་ལོགས་ལ་ཡ་གང་ལྟར་ཁོ་རང་སྐོར་ལ་ཡ་དྲན་རྟེན་དང་ཨ་ནི་འདི་ཞུ་གི་འདུག་བ་ལགས། རེད། ད་ལྟ་དགེ་བཤེས་ལགས་ཀྱིས་སྒང་ནས་གསུངས་པ་དེ། དེབ་སྐད་གྲགས་ཆེན་པོ་དེ་ལབ་དགོས་འདུག་དེ་ཕལ་ཆེར་ང་ཚོ་དཔེ་མཛོད་ཁང་གིས་བསྒྱུར་ཡོད་ས་རེད། དེའི་ཁ་བྱང་ལ་ད་ལྟ་སྤྲིན་དཀར་ལམ་རྙིང་ལབ་བྱ་འདུག་དེ་ཡིན་དུས་དེ་ལ་དེབ་ཕྲེང་ཁ་ཤས་ཅིག་ཡོད་ས་རེད། དེའི་ནང་དགེ་སློང་ཁོ་ཡ་རྩོམ་པ་པོ་དང་སྒྱུ་རྩལ་གྱི་བརྩམས་ཆོས་དེ་འདྲའི་བརྩམས་གི་ད་དེའི་སྐབས་ལ་སྒྲུང་དེ་ཧ་ལས་པ་སྟོན་པ་གི་རྣམ་ཐར་དེ་མ་འདྲ་བ་ཅིག་བརྩམས་ཡོད་ས་རེད་རེད་བ། ལགས་རེད་ལགས་རེད། ཁོ་རང་དེ་སྤྱིར་བཏང་མ་གཞི་གང་ལྟར་གསུང་ཆོས་གནང་ཅིག་བྱེད་དུས་ག་ལ་ཡ་གསུང་མཁས་པོ་རེད། ཨ་ནི་བྲིས་ཡས་དེ་བྲིས་རྩལ་ཡག་པོ་འདུག་བ། ཨ་ནི་མ་གཞི་ད་མ་གཞི་ཡང་ཕྱག་རོགས་ཞུ་མཁན་མང་པོ་ཡོད་རེད་བ། དེ་འདྲའི་གི་ཐོག་ནས་ད་ནི་དེ་སྟོན་པའི་རྣམ་ཐར་དེ་གོ་བདེ་པོ་ཇི་སྙེད་ཅིག་བྲིས་ཡོད་རེད། དེ་ད་ནི་བོད་ཡིག་ནང་ལ་རྡ་རམ་ས་ལ་ནས་བསྒྱུར་བྱས། ད་ནི་ང་ཚོ་སྔོན་མ་དགའ་ལྡན་ཤར་རྩེ་གྲྭ་པ་ཡིན་བསྡད་པ། ཁོ་རང་གིས་བསྒྱུར་ཤག་བསྒྱུར་བྱས་ད་ནི་དཔེ་མཛོད་ནས་པར་བརྒྱབ། དེ་ལ་ཡང་གློག་བརྙན་ང་རང་ཚོ་བོད་པའི་ནང་ལོགས་ནས་མང་པོ་འདུག་ཨ་ནི་ད་ལྟ་དེ་ཐིག་ནན་ཧྭ་གཅིག་དེ་ད་ལྟ་སྐུ་མདུན་དང་ཐུགས་འདྲིས་ཡག་པོ་ཡོད་རེད། ཨ་ནི་གང་ལྟར་ད་ལྟ་ཞི་བདེའི་གི་ལས་འགུལ་དང་དེ་འདྲའི་ཚོགས་འདུའི་སྡིངས་ཆ་མང་པོ་ཅིག་ལ་ཡང་སྐུ་མདུན་མཇལ་འཕྲད་གནང་ཡོད་རེད། ཨ་ནི་དེ་གང་ལྟར་ཐིག་ནན་ཧྭ་སྐུ་མདུན་མཇལ་འཕྲད་གནང་པའི་སྐབས་ཁ་ཤས་ཅིག་ལ་ང་གིས་བཅར་མྱོང་གནང་། རེད། ད་ལྟ་ངས་ད་ག་རང་བཀའ་འདྲི་ཞུ་དགོས་བསམ་བསྡད་ཡོད། སྐུ་མདུན་གྱིས་ཁ་སང་རང་ད་དགེ་སློང་ཁོང་སྐུ་མྱ་ངན་ལས་འདས་པ་དེ་ལ་ད་ཁོང་གི་རྗེས་འབྲང་བ་འཛམ་གླིང་ས་ཆ་གང་ས་ལ་ཡོད་རེད། དེ་ཚོ་ལ་ཐུགས་གསོའི་གསུང་འཕྲིན་ཅིག་སྩལ་སོང་། དེའི་ནང་ལ་སྐྱེས་ཆེན་ཁོང་རྣམ་པ་གཉིས་བར་ལ་ད་ཐུགས་འདྲིས་པོ་ཡོད་པ་དང་དེ་འདྲའི་བཀའ་སྩལ་བཞག་འདུག་ད་ལྟ་དགེ་བཤེས་ལགས་ཡང་ཁོ་ཚོ་མཉམ་དུ་མཇལ་འཕྲད་གནང་དུས་སྐབས་ལ་མཉམ་དུ་ཡོད་གསུང་གི་འདུག་དེ་དུས་ཁོ་ཚོ་ག་འདྲའི་འབྲེལ་ལམ་ག་འདྲ་འདུག་ག་འདྲ་མཐོང་སོང་། ད་གང་ལྟར་སྐུ་མདུན་དང་ཐིག་ནན་ཧྭ་སྤྱིར་བཏང་མ་གཞི་མང་པོ་ཅིག་གི་ཐོག་ནས་ཡང་དགོངས་པ་བཞེས་སྟངས་དང་དེ་ཚོ་འདྲ་པོ་ཡོད་རེད། གང་ཟེར་ན་དེ་ཐིག་ནན་ཧྭ་ནང་ཆོས་ཀྱི་བསླབ་བྱ་དེ་གི་དེ་ཨ་ནི་སེམས་བཅོས་ཡག་གི་མི་སྒེར་གྱི་སོ་སོའི་ཇུས་གཏོགས་རྐྱང་རྐྱང་མ་ཡིན་པ་དེའི་ཐོག་ནས་སྤྱི་ཚོགས་ལ་ཡང་ཞབས་ཕྱི་ཞུ་ཡག་དང་ཨ་ནི་ཞི་བདེ་སྤེལ་ཡག་དང་ཨ་ནི་སེམས་ཀྱི་བདེ་སྐྱིད་སྤེལ་ཡག་དེ་ཚོའི་སྐོར་ལ་ཡང་ཐིག་ནན་ཧྭ་ད་ལྟ་ཁོ་རང་དབྱིངས་ཞེ་དྲག་ཡོད་རེད། ཨ་ནི་འདིའི་ཐོག་ལ་ཡང་འདུན་པ་ཞེ་དྲག་ཡོད་རེད། སྐུ་མདུན་གྱིས་ད་ག་རང་རེད་བ། ད་སྐུ་མདུན་གཅིག་ཁྱད་པར་ག་རེ་ཡོད་རེད་ཟེར་ལབ་ན། སྐུ་མདུན་ཡང་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ཡང་ནང་ཆོས་དངོས་སུ་སྤེལ་གནང་གི་ཡོད་མ་རེད། དེ་ཚོ་ཡང་སྐྱབས་མགོན་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་བཞེངས་ཕྱོགས་རེད། སྐྱབས་མགོན་རིན་པོ་ཆེ་གིས་སྤྱི་ཚོགས་ག་བ་ཡིན་ནའི་སོ་སོ་སོའི་ལོ་རྒྱུས་དང་ལྡན་པའི་ཐོག་ནས་སོ་སོ་སོའི་རིག་གཞུང་གི་སྲོལ་རྒྱུན་གྱི་ཨ་ནི་ཆོས་བརྒྱུད་ཆོས་ལུགས་དང་ཨ་ནི་རིག་གཞུང་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཅི་ཐུབ་ཐུབ་ཀྱིས་སོ་སོའི་ཕ་མེས་ནས་བརྒྱུད་པའི་ཆོས་ལུགས་དེའི་ནང་ལོགས་བསྡད་ཐུབ་ན་ཡག་པོ་ཡོད་རེད་ཟེར་བྱས་བཀའ་གནང་གི་འདུག་ཨ། དེ་ཡིན་ཙང་ཨ་ནི་ཅིག་ནུབ་ཕྱོགས་ལ་ཡ་ག་ས་ག་ལ་ཡ་ནང་ཆོས་སྐོར་ལ་ཡ་ག་ད་གསུང་ཆོས་གནང་། ངོ་སྤྲོད་ཀྱི་གསུང་བཤད་གནང་གི་ཡོད་རེད། དེ་ཡིན་ནའི་ཞལ་ནས་དངོས་སུ་གསུང་གི་ཡོད་རེད། ང་ནང་པ་ཡིན་པའི་ཆ་ནས་ནི་འཛམ་བུ་གླིང་ནང་ལོགས་ལ་ཡ་ནང་པ་མང་པོ་སྤེལ་ཡག་གི་འདུན་པ་དེ་འཁྱེར་གི་མེད། ཨ་ནི་ནང་ཆོས་ཀྱི་ངོས་ནས་ཨ་ནི་གང་ལྟར་བསླབ་བྱ་ཚུར་བསྒྲུགས་བྱས་ཨ་ནི་འཛམ་གླིང་སྤྱིའི་གི་འགྲོ་བ་མི་སྤྱིའི་བདེ་དོན་ཐོག་ལ་ཡ་ཨ་ནི་བློ་སྐྱེད་ལེན་བྱས་བསླབ་བྱ་ལག་ལེན་བསྟར་ཡ་ག་རེ་ཡོད་མེད་འདི་སྤེལ་ཡ་དེ་ངས་རྩལ་འདོན་བྱེད་དགོས། ད་སྐུ་མདུན་ཡང་འདི་གནང་གི་ཡོད་པ་ཡིན་ཙང་སྐུ་མདུན་ནས་ད་ལྟ་འདི་ཐིག་ནན་ཧྭ་ཁོ་རང་གི་ཆོས་ཚོགས་ག་ས་ག་ལ་བཙུགས་གནང་ཡོད་རེད། སྐུ་མདུན་འདི་འདྲས་བཙུགས་ཡ་གི་འདི་སྐོར་ལ་ཐུགས་སུན་ཡོད་མ་རེད་བ། འདི་ཚོ་འདི་ཁྱད་པར་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་དགོངས་པ་བཞེས་སྟངས་འདི་འགྲོ་བ་མི་སྤྱིའི་གི་དགོངས་པ་བཞེས་ཀྱི་འདུག་ཨ། ཅིག་ད་ཡིན་འདི་མ་གཏོགས་སྤྱིར་བཏང་ཡང་ཅིག་ནང་ཆོས་ཀྱི་བསླབ་བྱ་ཚུར་ལེན་བྱས་ཞི་བདེའི་ཐབས་ལམ་ཐོག་ལ་བེད་སྤྱོད་བྱེད་ཡ་དང་། ཨ་ནི་མི་དཀྱུས་མ་ཚོ་ཉིན་རེ་ཉིན་རེ་མི་ཚེའི་ནང་ལོགས་ལ་ཡ་ཨ་ནི་ནང་ཆོས་ཀྱི་སེམས་ཁམས་རིག་པའི་ཐོག་ནས་ཚུར་བསླབ་བྱ་ལེན་བྱས་སེམས་གང་ལྟར་སོ་སོ་སོའི་སེམས་རྒྱུད་འདུལ་བ་བྱེད་ཡ་དང་། ཨ་ནི་སེམས་ཁམས་མ་རུངས་པ་དང་ཉོན་མོངས་པ་དང་འདི་གྱད་དེ་ཡང་གདོང་ལེན་བྱེད་ཡ་ཐོག་ལ་ཡ་ནང་ཆོས་བསླབ་བྱ་ལེན་བྱས་ལག་ལེན་བསྟར་ཡ་དང་། འདི་ཚོའི་ཐོག་ལ་ཡ་ཨ་ནི་གང་ལྟར་དགོངས་པ་བཞེས་སྟངས་དང་ཕྱག་ལས་གནང་སྟངས་འདྲ་པོ་ཡོད། ད་གང་ལྟར་ཁྱད་པར་གཅིག་དེ་ད་ལྟ་དགེ་སློང་ཐིག་ནན་ཧྭ་གིས་གཙོ་བོ་དྲན་པ་ཉེར་བཞག་གི་ལག་ལེན་དེ་རྩལ་འདོན་གནང་ཡོད་རེད། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་གཙོ་བོ་སྙིང་རྗེའི་བློ་སྦྱང་ཡས་དེ་དཔེ་རྩལ་འདོན་གནང་གི་འདུག་བ། སྙིང་རྗེའི་བློ་སྦྱང་ཡས་དེ་རྩལ་འདོན་གནང་བྱས་ཨ་ནི་ཅིག་ཨ་ནི་དེ་ཡང་སྙིང་རྗེའི་བློ་སྦྱང་ཡས་ཀྱི་ཐབས་ལམ་དེ་ཡང་སྒོམ་ལ་ཡང་གཙོ་བོ་མ་བསྟེན་པ་བྱས་བྱས། བློ་སྦྱང་ཡས་ཡིན་པ་གང་ཤེས་ཅིག་ལ་ཡ་ཨ་ནི་ཡང་ཅིག་ཉིན་རེ་ཉིན་རེ་ནང་མི་ཚེ་ནང་ལ་བསམ་བློ་བཏང་སྟངས་དང་ཨ་ནི་རང་དང་གཞན་གྱི་ཕན་ཚུན་འབྲེལ་བ་དང་ཕན་ཚུན་ལྟོས་གྲུབ་དང་འདི་ཚོའི་ཐོག་ལ་ད་ཅིག་རྩ་བའི་དམིགས་ཡུལ་གཅིག་པ་ཡིན་ནའི་ཡང་ཅིག་རྩལ་འདོན་གནང་ས་དེ་ཏན་ཏན་ཁྱད་པར་ཡོད་རེད། ད་ཁྱད་པར་ཆེ་ཤོས་གཅིག་དེ་ད་ནི་ཐིག་ནན་ཧྭ་ཁོ་རང་ཡང་དེ་ལྟ་གྲུབ་དང་དེ་འདྲའི་ཐོག་ལ་ཡང་མཁས་པའི་གྲགས་པ་ཡོད་མ་རེད་ལ། ཡང་ཅིག་གཞུང་ཆེན་པོ་དེ་འདྲའི་ཤུགས་ཆེན་པོ་སྦྱངས་པའི་གི་དེ་མི་འདུག་མེད་པ་ཡིན་ཙང་ཐིག་ནན་ཧྭ་ཡང་ཅིག་ཚན་རིག་པ་དང་ལྟ་གྲུབ་སྨྲ་བ་དང་ཨ་ནི་རྩོམ་སྒྲིག་པ་དང་དེ་འདྲའི་གང་ལྟར་ཅིག་མཁས་པའི་ སྡིངས་ཆའི་སྒང་ལ་ཡང་བགྲོ་གླེང་གནང་དེ་འདྲ་ཡང་ཁོ་རང་ཐུགས་གཤིས་ཡོད་མ་རེད། ད་འདི་ཡང་སྐྱབས་མགོན་རིན་པོ་ཆེ་ཡང་ཐུན་མོང་མ་ཡིན་པ་རེད། སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་ནང་ལོགས་ལྟ་གྲུབ་སྨྲ་བ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་ག་ལ་ནང་ཆོས་ཀྱི་ནང་ནས་སེམས་ཁམས་རིག་པ་ལ་བསྟུན་པའི་བློ་སྦྱང་ཡ་དང་ཐབས་ལམ་དང་དེ་ཚོ་འཁྱེར་ཡོང་པ་ཙམ་དུ་མ་ཟད་པའི་ནང་པའི་ཚད་མ་རིག་པའི་གཞུང་དང་དབུ་མ་དང་དེ་འདྲའི་གི་ཐོག་ནས་དམིགས་བསལ་གྱི་ལྟ་གྲུབ་ཀྱི་རྣམ་གཞག་གཏིང་ཟབ་པོ་ཡོད་པ་དེ་གི་དེ་ཡང་སྐྱབས་མགོན་རིན་པོ་ཆེ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་བགྲོ་གླེང་གནང་ཡ་དང་དེ་ཚོ་ཁྲིད་དེ་ཏན་ཏན་དེ་ཚོའི་ཐོག་ལ་ཡ་ཁྱད་པར་ཆེན་པོ་ཡོད་རེད་ལགས། ལགས་སོ་ལགས་སོ། ཨ་ནི་དགེ་བཤེས་ལགས་ད་ལྟ་ད་སྤྱིར་བཏང་ང་ཚོའི་ནུབ་ཕྱོགས་ཡུལ་གྲུ་ཁག་ལ་ནང་པ་གི་ཆོས་དེ་སློབ་ཁྲིད་བྱེད་མཁན་དང་དེ་འདྲའི་དགེ་བའི་བཤེས་གཉེན་དང་སློབ་དཔོན་དེ་འདྲའི་མང་པོ་ཡོད་རེད། ད་ཡིན་ན་ད་ལྟ་ཝེ་ནམ་གི་དགེ་སློང་ཨ་ནི་ཐིག་ན་ཧན་དེ་སྐད་གྲགས་ཆེན་པོ་བརྩི་གི་ཡོད་རྒྱུ་འདི་གིས་ཁོང་གིས་ནུབ་ཕྱོགས་ལ་ཤུགས་རྐྱེན་ཆེན་པོ་ག་འདྲ་ཅིག་ཐེབས་ཡོད་རེད། ད་ལྟ་ཁོ་རང་ནུབ་ཕྱོགས་ལ་ཡང་ཤུགས་རྐྱེན་ཆེ་ཤོས་དེ་ད་ལྟ་ཁོ་རང་ད་ལྟ་དེ་དྲན་པ་ཉེར་བཞག་གི་སྒོམ་གྱི་ཉམས་ལེན་དང་དེ་ཚོའི་ཐོག་ལ་ཡང་གསལ་བཤད་གོ་བདེ་པོ་བྱས། ཨ་ནི་གསལ་བཤད་གོ་བདེ་པོ་བྱས་པ་ཙམ་དུ་མ་ཟད་པའི་ད་ལྟ་དེ་Engaged Buddhism་ལབ་བྱས་གང་ལྟར་ཅིག་དམིགས་བསལ་གྱི་ནང་པའི་སྤྱོད་པ་འཁྱེར་སྟངས་དང་ཉམས་ལེན་བྱེད་སྟངས་དེ་གི་ཐབས་ལམ་ཅིག་སྤེལ། ཨ་ནི་ད་གཙོ་བོ་དེ་རེད། ད་དེ་ཕྱིན་ཙང་ཅིག་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་ལྷག་པར་དུ་ད་ནི་དེ་བྱང་ཨ་མི་རི་ཀ་ནང་ལོགས་ལ་ཡ་ཁོ་རང་ཡ་གང་ལྟར་ཡིད་སྨོན་ཞུས་བྱས་རྗེས་འབྲང་མང་པོ་ཡོད་རེད། ད་གཙོ་བོ་དྲན་པ་ཉེར་བཞག་གི་ད་གང་ལྟར་འདི་ཚོའི་སྐོར་ལ་ཡ་དེབ་མང་པོ་ཞེ་པོ་ཅིག་བཀའ་རྩོམ་གནང་ཡོད་རེད་བ། བཀའ་རྩོམ་གནང་ཨ་ནི་ཅིག་དུ་བ་ག་ས་ག་ལ་ཡ་ཕེབས་བྱས་ཡང་ཅིག་སྒོམ་སྒྲུབ་ཀྱི་ཉམས་བཞེས་གང་ལྟར་ཟབ་སྦྱོང་སྤྲད་ཡ་དང་དེ་འདྲའི་གི་ཐོག་ནས་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་ཡོད་རེད་ལགས། ལགས་སོ་ལགས་སོ། དེ་ནས་ཡ་དགེ་སློང་ཁོང་གིས་ཁོ་ཚོའི་ཝེ་ནམ་གི་ནང་གི་ད་དམར་ཤོག་གཞུང་ཡིན་ན་འདྲ་དམག་འཁྲུག་དང་དེ་ཚོ་ལ་ངོ་རྒོལ་ཞི་བའི་ངོ་རྒོལ་གནང་བྱས་མཐའ་མ་དེ་ལ་ལོ་40་མ་ཟིན་ཙམ་ལ་བཙན་བྱོལ་དུ་བཞུགས་དགོས་བྱུང་ཡོད་པ་གི་དེ་འདྲའི་གི་རྣམ་ཐར་འདུག་དེ་ནང་བཞིན་ད་ང་ཚོའི་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཡིན་ན་ཡང་བོད་ནས་འཁྲུངས་ན་ར་ད་ལྟ་མུ་མཐུད་ནས་བཙན་བྱོལ་ལ་བཞུགས་དགོས་བྱུང་ཡོད་པ་རེད། ཁོང་ཚོ་གི་རྣམ་ཐར་གི་ནང་ལ་ཕྱོགས་འདྲ་བོ་དེ་སུ་མང་པོ་འདུག་དེ་ཡིན་དུས་ད་ལྟ་དགེ་སློང་ཁོང་གིས་ནུབ་ཕྱོགས་ལ་ད་ལྟ་ཁོ་རང་གི་ད་ལྟ་དྲན་པ་ཉེར་བཞག་དང་འདི་ཚོ་ཁྱབ་སྤེལ་གནང་ཡ་དང་ཤུགས་རྐྱེན་འཇོག་ཐུབ་ཡ་འདི་ཡང་ཁོ་རང་བཙན་བྱོལ་ལ་གྱུར་བའི་དེའི་མི་ཚེ་གི་དེ་ལ་ཡ་རྐྱེན་ངན་དང་མཉམ་དུ་གོ་སྐབས་ཤར་བ་དེ་འདྲའི་ཅིག་ཡིན་ན་ཁོང་གིས་དེའི་སྐོར་ངོ་སྤྲོད་ཅིག་གནང་དང་། དེ་ད་ག་རང་རེད། ཏན་ཏན་བདེན་པ་རེད། ད་ནི་དེ་ཁོ་རང་ད་ནི་དེ་ཕ་གིའི་ཝེ་ཏི་ནམ་ལ་ཡ་དམག་འཁྲུག་བྱུང་། འདི་འདྲའི་གི་ཐོག་ནས་དམར་པོའི་ཝེ་ཏི་ནམ་དམར་པོ་གྱུར་བྱས་ཨ་ནི་གང་ལྟར་ཕ་གིར་བཞུགས་མ་ཐུབ་ནས་ཕེབས་པ་ཡིན་ཙང་འདི་འདྲའི་གི་ཨ་ནི་ལོ་40་ཙམ་ཕྱི་ལོགས་བཞུགས་པའི་རྐྱེན་གྱིས་ཡང་གོ་སྐབས་གསར་པ་མང་པོ་ཅིག་རག་ཡོད་རེད་བ། དེ་ད་ཏན་ཏན་བདེན་པ་རེད། ཡིན་ནའི་ད་ཁྱད་པར་ཆེ་ཤོས་ཅིག་ག་རེ་ཡོད་རེད་ལབ་ཡོད་ན། ད་ཡང་ད་འདི་ཐིག་ནག་ཧང་གནས་བརྟན་ཁོ་རང་ཐོག་མར་ཝེ་ཏི་ནམ་ནས་ཚུར་ཕེབས་དུས་སྒང་ལ་ཡ་གྲྭ་པ་དཀྱུས་མ་ཅིག་ཆོས་ཐོག་ཕེབས་པ་བཟོ་འདྲ་ཅིག་མ་གཏོགས་ཡང་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་ཡིན་ན་ང་ཚོ་བོད་ཡོངས་རྫོགས་ཀྱི་དབུ་ཁྲིད་རེད། ཨ་ནི་ཐོག་མར་བོད་ནས་བཙན་བྱོལ་ཕེབས་པའི་སྐབས་ལ་བོད་ཀྱི་ད་ཆབ་སྲིད་དང་ཆོས་སྲིད་གཉིས་ཀའི་དབུ་ཁྲིད་ཆགས་བསྡད་ཡོད་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་གི་བཙན་བྱོལ་ཕེབས་པའི་གི་ཉམས་མྱོང་དང་། ནས་དགོངས་བཞེས་དང་ཨ་ནི་གང་ལྟར་ཅིག་ཐུགས་འགན་དང་དེ་ཚོ་དེ་ཡང་མི་གཅིག་གི་བདེ་དོན་སྒང་ལ་བབས་ཀྱི་ཡོད་མ་རེད་བ། གང་ལྟར་ཅིག་རྒྱལ་ཁབ་དང་ཨ་ནི་མི་རིགས་ཅིག་གི་གནས་མ་གནས་དང་། གང་ལྟར་འཚོ་མ་འཚོ་དང་ཨ་ནི་འདིའི་བདེ་དོན་སྒང་ལ་བབས་ཀྱི་ཡོད་དུས་སྒང་ལ་ད་དེ་དུས་བཙན་བྱོལ་ཕེབས་པ་དང་འདྲ་ལ་ཡ་ཅིག་དེ་ཛ་དྲག་ཆེ་ལོས་དང་དེ་ཚོའི་ཐོག་ལ་ཡ་ཁྱད་པར་ཆེན་པོ་ཤོར་ཡོད་རེད། དེ་ཙང་དེ་ད་ལྟ་ནུབ་ཕྱོགས་ཀྱི་ད་ལྟ་འདི་ཁོ་རང་ད་ལྟ་ཐིག་ནག་ཧང་དགོངས་པ་རྫོགས་པའི་གཞུག་གུ་དེ་གསར་འགོད་པ་ཚོ་གིས་ཁོ་རང་གི་དགོངས་རྫོགས་སྐོར་ལ་ཡ་གསལ་བཤད་བྱས་པའི་སྐབས་ལ་ཡ། ཁོ་རང་གི་དྲན་པ་ཉེར་བཞག་ཉམས་ལེན་སྤེལ་བ་དང་ཨ་ནི་ཝེ་ཏི་ནམ་གྱི་དམག་གི་ཐོག་ལ་ཡང་ངོ་རྒོལ་གནང་བྱས་ཞི་བདེའི་ཐབས་ལམ་སྤེལ་བ་མ་གཏོགས་ཡང་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་ཡང་ཅིག་འགྲོ་བ་མི་གཅིག་གི་དབུ་ཁྲིད་ཀྱི་རྣམ་པའི་གི་ཐོག་ནས་བཤད་པ་གང་ཡང་ཐོན་གྱི་མི་འདུག་བ། དེ་ལྟར་ཡང་ཁོ་ཡང་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཁོ་ཡིན་ནའི་ད་ཁོ་རང་དེ་སྔོན་གྱི་སྨོན་ལམ་གང་ལྟར་བཟང་པོ་བརྒྱབ་བཞག་པའི་གྲུབ་འབྲས་རེད། དགེ་སློང་ཕལ་པ་ཅིག་གིས་རྗེས་མ་གང་ལྟར་གནས་བརྟན་ཆེན་པོ་ཆགས་རྗེས་མི་མང་པོ་ཞེ་པོ་ཅིག་གི་ཡིད་སྨོན་སྐྱེ་ཡ་དང་མི་མང་པོ་ཞེ་པོ་ཅིག་གི་ཨ་ནི་གང་ལྟར་སེམས་ལ་ཡང་བདེ་སྐྱིད་སྒྲུབ་ཐུབ་ཡ་གི་མི་དེ་འདྲའི་མི་མཛད་པ་ཆེན་པོ་རེད་བ་ལ་ཏན་ཏན་བདེན་པ་རེད་ལགས། ད་ཡིན་ནའི་དེ་བཙན་བྱོལ་ཕེབས་པ་འདྲ་འདྲ་ལ་ཡ་རྒྱབ་ལྗོངས་ཀྱི་གནས་སྟངས་དང་ཨ་ནི་འཛམ་གླིང་སྤྱི་གི་ག་ གང་ལྟར་ལྟ་ཕྱོགས་ཀྱི་ཐོག་ནས་བལྟས་པ་ཡིན་ན་ཏན་ཏན་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད། ད་ད་ལྟ་ཅིག་སྐྱབས་མགོན་རིན་པོ་ཆེ་ཆ་བཞག་པ་ཡིན་ན་བོད་ཡོངས་རྫོགས་ཀྱི་རྒྱལ་ཁབ་དང་མི་རིགས་ཆགས་འཇིག་གི་གནས་ཚུལ་ཞིག་ཐུག་བསྡད་ཡོད་རེད། ཨ་ནི་ད་ལྟ་རྒྱ་བོད་ཀྱི་གནས་ཚུལ་ཐོག་ནས་བཤད་པ་ཡིན་ན། ད་ལྟའི་གནས་ཚུལ་ད་ལྟ་ད་ལེའུ་དང་མ་སོང་ནས་མཇུག་རྫོགས་ཡོད་མ་རེད་བ། རེད་རེད་རེད། རེད་ལགས་སོ་ལགས་སོ། ཨ་ནི་དགེ་བཤེས་ལགས་ད་ལྟ་དགེ་བཤེས་ལགས་ཀྱིས་སྒང་ནས་གསུངས་སོང་། དགེ་སློང་ཁོང་གིས་ད་དྲན་པ་ཉེར་བཞག་ལ་སོགས་པ་གི་འདི་ཚོ་ནུབ་ཕྱོགས་པ་དེ་ཚོ་ལ་འགྲེལ་བཤད་རྒྱབ་དུས་སྐབས་ལ་ཧ་ལས་པ་གི་གོ་བདེ་བོ་དང་དེ་འདྲའི་འགྲེལ་བཤད་གནང་གི་ཡོད་ས་རེད། དེ་ནང་བཞིན་གྱི་ཨ་ནི་ད་ལྟ་ཕྱག་དེབ་60་ལྷག་ཙམ་བྱས་འདུག་བ། དེའི་ནང་གི་ད་ལྟ་སྒང་ནས་ངོ་སྤྲོད་གནང་བ་གི་སྟོན་པ་གི་རྣམ་ཐར་དེ་ཚོ་ཡིན་ན་དཔེ་སྒྱུ་རྩལ་རྩོམ་རིག་གི་སྒང་ནས་གསར་རྩོམ་གི་རྣམ་པ་སྒང་ནས་སྒྲུང་སྙིང་རྗེ་པོ་དེ་འདྲའི་བྲིས། མི་སེམས་འགུག་པ། མི་ལས་སླ་བོ་བྱས་ནས་ཅིག་གོ་ཐུབ་པ་དེ་འདྲའི་བརྩམས་ཡོད་ས་རེད། དེ་ཡིན་དུས་ད་ད་ལྟ་ང་ཚོའི་འཛམ་བུ་གླིང་སྒང་ལ་ནང་ཆོས་དང་འདི་ཚོ་སྒང་ལ་མཁས་པ་དང་དེ་འདྲའི་མང་པོ་ཡོད་རེད་བ། འདི་ཚོ་གི་དེ་ཚོ་ནང་ཆོས་དང་དེ་འདྲའི་གསུང་དུས་སྐབས་ལ་དགེ་སློང་ཁོང་གི་དཔེ་ཁྲིད་བྱེད་སྟངས་དང་དེ་ཚོ་ལ་མིག་དཔེ་བསྟན་དགོས་ས་ག་འདྲ་འདུག་ད་ད་ལྟ་འདི་ད་དགེ་སློང་ཁོ་རང་གི་མི་འདི་དྲན་པ་ཉེར་བཞག་དང་དེ་ཚོ་བྱས་ཏེ་གཙོ་བོ་མི་དཀྱུས་མ་གི་ཉིན་རེ་ཉིན་རེ་མི་ཚེའི་ནང་ལོགས་ལ་ཡ། ཅིག་གི་སེམས་ཀྱི་ཞི་བདེ་སྒྲུབ་ཡ་དང་ཨ་ནི་ཅིག་གི་དངངས་སྐྲག་ཆུང་རུ་འགྲོ་ཡ་དང་དེ་འདྲའི་གི་ཐབས་ལམ་མང་པོ་ཅིག་གསུང་གི་ཡོད་རེད་བ། ད་དེ་ཚོའི་ཐོག་ལ་ཡ་ཏན་ཏན་ད་ལྟ་ང་རང་ཚོའི་བོད་བརྒྱུད་ནང་བསྟན་ནང་ཆ་བཞག་པ་ཡིན་ན་བློ་སྦྱོང་གི་བསླབ་བྱ་དང་བློ་སྦྱོང་གི་ཆོས་སྐོར་དེ་ཚོའི་ནང་ལོགས་ལ་ཡ་མང་པོ་ཐོན་གི་ཡོད་རེད། ད་དེ་ཡིན་ནའི་བློ་སྦྱོང་དེ་ཚོའི་ནང་ལོགས་ལ་ཡང་ད་སྒྲུང་དང་དེ་ཚོ་ཞེ་དྲག་ཡོད་མ་རེད་བ། ད་ལྟ་དེ་གནད་དོན་ད་ལྟ་དགེ་སློང་ཐིག་ནག་ཧང་གི་གང་ལྟར་ཕྱག་དེབ་དང་གསུང་ཆོས་གནང་ཅིག་བྱས་པའི་སྐབས་ལ་ཡང་སྒྲུང་འདི་ཚོ་མང་པོ་ཞེ་དྲག་ཡོད་རེད། སྟོན་པའི་རྣམ་ཐར་དེ་ཚོ་ནང་ལ་སྒྲུང་ཡག་པོ་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་ཡང་མི་དཀྱུས་མ་ཚོ་ལ་ཡང་གསུང་ཆོས་གནང་མཁན་ཚོ་གི་དེ་ནས་ལེགས་ཆ་ལེན་ཡ་ཏན་ཏན་མང་པོ་ཡོད་རེད། ཏན་ཏན་མང་པོ་ཡོད་རེད་ཨང་། ད་ལྟ་དགེ་བཤེས་ལགས་ང་དྲི་བ་ཐ་མ་དེ་ཡིན། ད་ལྟ་ཝེ་ནམ་གི་དགེ་སློང་ཁོང་གི་ད་ལྟ་ད་མཛད་པ་དང་སྐུ་ཚེའི་རྣམ་ཐར་འདི་ཚོ་ལ་དགེ་བཤེས་ལགས་ཀྱི་ངོས་ནས་སྡོམ་ཚིག་ཅིག་རྒྱག་དགོས་ཀྱི་ཡོད་ན་ག་འདྲའི་སྡོམ་ཚིག་རྒྱག་ས་རེད། ད་དེ་སྡོམ་ཚིག་རྒྱབ་ཡས་དེ་གང་ལྟར་ཁོ་རང་ད་ནི་དེ་ཐིག་ནག་ཧང་60འི་ནང་དུ་བ་ལ་ཡ། ད་ལྟ་ཨ་རི་ནུབ་ཕྱོགས་སྤྱི་དང་ལྷག་པར་དུ་བྱང་ཨ་མི་རི་ཀ་ཨ་རི་ནང་ལོགས་ལ་ཡ། ཞི་བདེའི་ཐོག་ལ་ཡ་ད་ནི་ཝེ་ཏི་ནམ་གྱི་དམག་གི་རྐྱེན་པས་ཞི་བདེའི་ཐོག་ལ་ཡ་སེམས་ཁུར་ཡོད་དེ་ཉིད་དང་ཡིད་སྨོན་སྐྱེ་དེ་ཉིད་མང་པོ་ཞེ་པོ་ཅིག་གི་སྤྱི་ཚོགས་ནང་ལོགས་ལ་འགྱུར་བ་ཆེན་པོ་འགྲོ་བའི་སྐབས་ལ་ཡ་ཁོ་རང་ནུབ་ཕྱོགས་ལ་ཕེབས་ཐུབ་རེད་བ། ནུབ་ཕྱོགས་ལ་ཕེབས་བྱས་ཨ་ནི་ནུབ་ཕྱོགས་ཕེབས་པ་དེ་ཨ་ནི་ལྷག་པར་དུ་ཞི་བདེའི་གི་སྤེལ་ཡག་དང་དེ་ཚོའི་ཐོག་ལ་ཡ་ཨ་ནི་གང་ལྟར་ལས་འགུལ་སྤེལ། ཨ་ནི་གོ་སྐབས་ཏན་ཏན་ཨ་ནི་ངོས་འཛིན་གནང་བྱས་ཨ་ནི་གང་ལྟར་སྤྱི་ཚོགས་ཀྱི་དགོས་མཁོ་དང་བསྟུན་པའི་ཐོག་ནས་ནང་ཆོས་ཀྱི་ནང་ནས་བསླབ་བྱ་ལེན་བྱས་སེམས་ཀྱི་ཞི་བདེ་སྒྲུབ་ཡས་ཀྱི་བསླབ་བྱ་དང་ལྷག་པར་དུ་ཨ་ནི་དྲན་པ་ཉེར་བཞག་གི་ཐབས་ལམ་གྱི་ཐོག་ནས་གང་ལྟར་ནང་ཆོས་ངོ་སྤྲོད་གང་ལྟར་ཁྱབ་ཆེན་པོ་ཞེ་པོ་གནང་ཐུབ་ཡོད་རེད། ད་དེའི་ངོས་ནས་ད་ནས་ང་རང་ཚོ་ནང་པ་གཅིག་བལྟས་པས་ན་ཕན་བདེའི་འབྱུང་གནས་རྒྱལ་བའི་བསྟན་པ་ཟེར་ལབ་ཀྱི་ཡོད་རེད་བ། ད་ཅིག་གང་ལྟར་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན་གྱི་འཛམ་བུ་གླིང་ཚང་མ་ནང་པ་བཟོ་ཡས་ང་ཚོ་བློ་ཁོག་ཡོད་མ་རེད་ལ་བྱེད་དགོས་ཡས་ཀྱི་ཡོད་མ་རེད། དེ་ཡིན་ནའི་སངས་རྒྱས་ཀྱི་བསྟན་པ་དེ་ཕན་བདེའི་འབྱུང་གནས་ཟེར་བྱས་ཏན་ཏན་སྙིང་ཐག་པ་ནས་ཡིད་ཆེས་བྱེད་ཀྱི་ཡོད་ན་ཨ་ནི་སངས་རྒྱས་ཀྱི་བསྟན་པའི་ནང་ལོགས་ནས་ཨ་ནི་བསླབ་བྱ་དེ་གྱད་དེ་ཚུར་འཁྱེར་ཡོང་བྱས་ཅི་ཐུབ་ཐུབ་ཀྱིས་ཨ་ནི་འཛམ་བུ་གླིང་འགྲོ་བ་མི་སྤྱིའི་ནང་ལོགས་ལ་ཡ་བེད་སྤྱོད་བྱས་བྱས་ཨ་ནི་ཁྱབ་སྤེལ་བྱེད་ཐུབ་མཁན་ཚོ་ཏན་ཏན་ཡང་ཁོ་སྔོན་གྱི་སྨོན་ལམ་འགྲུབ་དེ་ཉིད་ཀྱི་སྐྱེས་བུ་དམ་པ་ཡིན་པའི་རྟགས་རེད་བ། ཡིན་ཙང་གནད་དོན་ཁོ་རང་ལ་ཡང་དངོས་གནས་དྲང་གནས་འགྲོ་བ་མི་སྤྱིའི་བདེ་དོན་གྱི་ཐོག་ནས་ཡིན་ནའི་ཡིད་སྨོན་ཞུ་དགོས་ཡོད་རེད། ལྷག་པར་དུ་ང་རང་ཚོ་ནང་པ་གཅིག་གྱུར་ཡིན་པའི་ཆ་ནས་དགེ་སློང་དེ་ལ་ཡང་ཏན་ཏན་ཡིད་སྨོན་བྱེད་ཡ་དང་གང་ལྟར་གནད་དོན་པ་ཆེན་པོ་བརྩི་ཡ་གི་ངོས་འཛིན་ཞུ་དགོས་ཡོད་རེད་ལགས། ལགས་སོ། ཨ་ནི་དགེ་བཤེས་ལགས་དེ་རིང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་ཝེ་ནམ་གྱི་དགེ་སློང་ཐིག་ནག་ཧན་གྱི་སྐུ་ཚེ་གི་ལོ་རྒྱུས་དང་མཛད་པ་གི་སྐོར་ནས་དགོངས་ཚུལ་ལྷུག་པོ་གསུངས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། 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 ལགས་སོ། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།